མི་གཅིག་གིས་པས་དངུལ་རྒྱུ་དངུལ་རྐྱང་རྐྱང་ལ་ཤིན་གཅིག་ད་པས་རྩ་ཆེན་པོ་བརྩིས་བསྡད་མཁན་གྱི་མི་དེ་དངུལ་རྐྱང་རྐྱང་གལ་ཆེན་པོ་དངུལ་འདི་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་བསྡད་པ་དེའི་རྐྱེན་པས་ཁོ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་མི་དེའི་བསམ་བློའི་ནང་ལ་དངུལ་གལ་ད་ཆེན་པོ་རེད། རེད་དེ་ཡིན་ནའི་ད་དེ་འདྲ་ཞིག་རེད་བསམ་པ་རེད་ཅིག་ད་ཁོ་དངུལ་ལ་ཞེ་པོ་ཅིག་པའི་གལ་ཆེན་པོ་བརྩིས་ནས་པས་ཧ་ཅང་རང་ཡང་རྩིས་ཆེ་དྲགས་ན་གཞུག་གུ་ཁོས་རྙོག་དྲ་བཟོ་གི་རེད་བསམ་པ་ཅིག་བཤད་ན། དངུལ་བྱུང་ནས་ཀུན་དགའ་དོན་གྲུབ་ཟེར་ལབ་པ་རེད། རེད་བ། ཀུན་གྱིས་དགའ་པོ་བྱེད་ཡ་དང་དོན་དག་སྒྲུབ་མཁན་བྱེད་དུས་ཀུན་དགའ་དོན་གྲུབ་སྒོར་མོ་གཅིག་ཡིན་ནའི་འགྲིག་ཡོད་རེད་དེ། ཀུན་དགའ་དོན་གྲུབ་རག་གི་འདུག་ན་འགྲིག་པ་རེད་ད། ཡིན་ནའི་ཀུན་དགའ་དོན་གྲུབ་ཡོང་ཡག་གི་དོན་དག་ལ་ཡ་པས་སྲོག་ལ་བཏང་དགོས་མེད་འགྲོ་ཟེར་མཁན་སོགས་དེ་ག་ཚང་བྱེད་ཀྱི་མ་རེད་ཁོ། ཀུན་དགའ་དོན་གྲུབ་ཡོང་ཡག་དོན་དག་ལ་ཡ་ཁོ་སྐྱག་རྫུན་བཤད་ཧམ་པ་བཤད་མ་བིན་འཁྲབ་དེ་ཡང་བྱེད་ཀྱི་མ་རེད་བ། དངུལ་དགོས་ད་དགོས་ཀྱི་འདུག་དེ་ཡིན་ནའི་དངུལ་གྱི་དོན་དག་ལ་ཧམ་པ་བཤད་སྐྱག་རྫུན་བཤད་ན་ང་མ་བིན་ཆགས་ཀྱི་རེད། ཨེ་ནི་མིའི་མི་གྲལ་ནས་བུད་ཀྱི་རེད་བསམ་ནས་དྲན་ན་ཡག་པོ་འདུག་ག་དངུལ་བེད་སྤྱོད་བྱེད་དགོས་རེད། རེད་དེ་ཡིན་ནའི་ཁོ་རང་ཏག་ཏག་ཞིག་རན་པོ་བྱེད། དཔེར་ན་མི་ཁ་སྡིག་མ་སྲུང་བ་མགོ་སྐོར་བཏང་མཁན་ཅིག་ཡོད་ན། ཡིན་ནའི་ཡང་ཁོ་ཅིག་ཚོང་པའི་བཟོ་འདྲ་བྱས་བྱས་རྟག་པར་ཅིག་ཁོའི་རྩ་ནས་ཅིག་ཉོ་དགོས་ཡ་བཟོ་འདྲ་བརྗོད་པ་ཡིན་ན། ཁོ་དགྲ་རེད་ཟེར་ནས་པའི་འབྲེལ་བ་བཅད་བཅད་མ་དགོས་བྱས། ཁོའི་རྩར་ཕྱིན། ཉོ་ཆ་རྒྱབ་དགོས་དེ་རྒྱབ། ཡིན་ནའི་ཁོའི་ཁ་མཁས་པོའི་མགོ་སྐོར་ལ་མ་ཐེབས་པ་བྱས་པ་ཡིན་ན་འགྲིག་སོང་ཨ། རེད་བ། ཁོ། དེ་བུང་བས་ཨེ་ནི་མེ་ཏོག་གི་བཅུད་ཙམ་བླངས་ནས་ཨེ་ནི་འགྲོ་གི་ཡོད་རེད་ཟེར་ང་ཚོ་འདུལ་བའི་གཞུང་ནང་ལ་འདུག་ག་རེད་ད། ཇི་ལྟར་བུང་བ་མེ་ཏོག་ལས། ཁ་དོག་དྲི་ལ་མི་གནོད་པར། ཁུ་བ་ཞིག་ནས་འཕུར་བ་ལྟར། དེ་བཞིན་ཐུབ་པ་གྲོང་དུ་རྒྱུ་ཞེས་གསུངས་པ་ནང་བཞིན་རེད། ད་གང་ལྟར་ང་རང་ཚོ་ཕུན་ཚོགས་རུ་དེ་གོ་དགོས་ཀྱི་རེད། རེད་དེ་ཡིན་ནའི་དེ་གཅིག་པུ་ལ་ཡ་ད་ཞེ་པོ་ཅིག་གི་པའི་བློ་སྙིང་བྲང་གསུམ་བསྟན་བྱས་ཕྱིན་པ་ཡིན་ན་ཨེ་ནི་མགོ་ལོག་ཙེ་དེ་ཡ་དེ་ཡོང་གི་ཡོད་རེད་བ། ཙི་ད་དེ་འདྲ་ཡིན་དུས་སྡུག་བསྔལ་བའི་རང་བཞིན་ཡིན་པ་ཞིག་ཤེས་པ་ཡིན་ན་ཟག་བཅས་ཀྱི་ཡིད་དུ་འོང་བ་དེ་དེ་ཨེ་ནི་མཐར་གུས་པས་འདུད་འགྲོ་ཡ་ཡིན་པ་ཞིག་ཤེས་པ་ཡིན་ན་ཏོག་ཙམ་ཁོ་ཚོད་རན་པོ་རུ་ཞིག་ཡོང་གི་འདུག་ག་དེ་ཕན་ས་རེད་བ།